ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་ཊའི་ཊལ་མཐོང་ནས་ཧ་གོ་ཡོད་ཀྱི་རེད། ད་རིང་ངའི་སྤུན་ཀྱག་ཕུ་ང་ལ་སར་པ་རའི་ཛི་སྤྲད་སོང་། What? Oh my gosh, Ray-Ban Meta. ང་སྔོན་མ་འདི་སྙིང་རྗེ་མོ་མཐོང་སོང་། ད་ངས་ཆོ་མི་འདུག་རོ་བསམ་སོང་ཡ། Oh my gosh, finally. ཁོང་ལ་ཡ་ངས་ཡོད་དེ་ཅ་ལག་རུ་མཐོང་སོང་ཡ། ཡིན་གྱི་མ་བསམ་སོང་ལས་ཉབ་སོང་ཡ། Oh my gosh, Gen་2་ད། Generation་2། ད་ཨན་བོག་སིང་བྱེད་འོ་ར། ད་དབང་གི་ནི་ད་སླེབས་ཡོད་ལ་སོ་ཡ། ད་ང་ཁ་པེ་ཉེ་དྲུག་ཏུ་གོ་གོ་ཡ་རེད་ཡ། ཝ། ཉང་རེད་ལ་ད་དེ་དེ་གང་རྒྱས་ཁ་སང་མིག་ཤེལ་ཨེ་འདྲ་འདྲ་བོ་རོ་རེད་གྲུབ་ཤི་ཤི་ད། ཇོ་ད་ད་སེ་ར་ཡི་གི་རོ་ད། ངས་ད་མོ་ལ་ཨོག་ལེ་ཏོག་ལེ་མོ་ཨ་ཨོག་ལེ་བེད་ཡག་ཏུ་ཀོ་ལི་ཊི་ད་མེ་ཊ་དེ་རེ་བེན་དེ་ཡང་ཁྱེད་ན་སྙིང་ཆེ་དོ། ཨོག་ལེ་དབང་རྒྱལ་ལས་ཡོད་དང་རང་ཡི་ག་རེ་རེ་ཅིག་ད། Oh my gosh, ཨོག་ལེ་ངས་གཏོང་ལེན་པོ་ཆེ་མི་འདུག་ང་སྣ་བོ་ཟུ་མ་འགྲོ་འདུག་དེ་ཚོའི་ཀོ་ལི་ཊི་ཏོག Oh my gosh, so happy. ཉི་མ་འགྲོ་ན་ཡང་ནག་པོ་ཆེ་རེད་ད་ཡང་། དམིགས་བསལ་ཡོད་དེ་ར། སི་པེ་ཤལ་ཨོ་ནར་ད་ཡང་། ད་ཡང་རྒྱ་གར་གོང་ས་འགྲོ་ད་ཡང་གྱོན་འོ་ར་ཡང་། དེ་ད་མེན་ལེན་པོ་དེ་སའི་ཛི་ཆུང་བ་དང་། ཨོ་ཕི་ཊིང་རེད། ཨོ་ཡིན་གྱི་ལེན་པོ་རེད་ཤི་ཏུ་དེ། འདི་ཀ་ལར་ང་ལེན་པོ་ཡོད་རེད་ཡ། ཨོག་ལེ་དེ་ང་ལེན་པོ་མི་འདུག་དེ་ཨིན་ཇི་ཡག་པོ་ཡོད། ཁ་ཧེ་མེ་ཊ་ལ་ཤོར་རེད་ཡོད་ལ། ཨ་ལ། ཧེ་མེ་ཊ་རུ་ལེ་ར་ཨེན་མ་ཡ་ཀེ་ཤི་ར་ཡ། ཡིན་གྱི་འདི་ཏག་ཏག་རེད་སའི་ཛི། སའི་ཛི་ཕི་ཊིང་རེད། ཨོ་ཤི་ད། སའི་ཛི་ཏག་ཏག་ལོ། Oh my gosh, I like it. ད་ད་ཀ་ལར་དེ་སུང་གི་དེ། དེ་ཅིག་སེའུ་ཊའིབ་རུ་ཆེ། ད་ཉི་མ་གི་མ་འགྲོ་ན་ད་འདི། Oh my gosh, I love it. ད་ང་ལེམ་ཁྲལ། དེ་ཨོག་ལེ་དེ་བཟོ་ལྟ་དེ་ཡོད་ནག་པོ་དེ་ཞི་ནག་ཚོ་ཞིག་དོན་རྒྱུ་རོ་ཕི་ལི་དོང་ང་ཡོད། ང་གདོང་པ་ནག་པོ་པར་ཅིག་ག་ཡི་མི་ཡོད། ཚོགས་འདུག I like it. ད་འདི་ཅར་ཇི་ཕུལ་དུ་ཅར་ཇི། ཡ། ཅར་ཇི་ཕུལ་ད་ནི་ང་ད་འདི་ཁ་ལ་བ་རེད། ཨེབ་ལི་ཀེ་ཤན་ཌའུན་ལོཌ་བྱེད་འོ་ཡོད། ན་པ་ཝར་ཡོད་མ་རེད། པ་ཝར་ཡོད་རེད། པ་ཝར་ཡོད་མ་རེད། ལས་ཅོ། མིག་ཤེལ་གྱོན་དུས་མིག་ཤེལ་ཁ་ཁྱེར་ནས་ཡོད་ན། ཡ། དེ། I'm so happy, excited. སྟར་ཊི་ལ་ལྟ་དེ་དེ་གོང་ད་ལ་གུར་ཁམ་ཤི། དེ་ནང་ལ། དེ་ངེ་ལ་གུར། ཡ་དེ་དང་། Wow. Oh my gosh, I'm so happy. ཨེ་འདྲ་ཅིག་ལྟ་ར་ད་ད་ཨེར་པོར་ཊི་འགྲོ་འདུག Wow. Wow. Merci, Tati. ད་དེ། སའི་ཛི་དེ་ཁོང་ཚོ་ལ་ཡོད་S་དང་ཨ་ནི་སའི་ཛི་དུ་ལོགས་ཀ་ལོགས་ཀ་ཡོད་ད་དེ། ཨོ་འདི་མི་ལ་མ་ཡོད་མ་ཤི་ཁྱེར་ར་ཝེ། ཡ། ཡང་ན་གི་སའི་ཛི་འདི་ལམ་སང་ཅན་ཆེ་བ་ད། ད་འདི་སུ་བ་ཞིག་ལ་ཡ་ར་ཡོད་མ་རེད་ལ། ཊི་བེཊ་ཚེ་རིང་ལ་དོ་ཁ་ནང་ཊི་བེཊ་ཚེ་རིང་ལ་དེ་ང་སའི་ཛི་སུ་བ་ཞིག་ལ་ཡ་ཡོད་མེད་ད་ལ་ང་ཡི་ཐི་མ་ཅིག་གྱོན་པ། ཁ་ན་གཅིག་གཡར་ཚར་ན། ཨ་ནི་ངའི་སའི་ཛི་ལུས་རེད་ཡ། ཨ་ནི་མིག་ཤེལ་གཞན་པ་ཡིན་ན་བྱེད་ཡོད་ར། དེ་ཚོ་ལུང་པ་ལུང་ར་ད་ད་ར་པ་ལ་སི་ཊིག་འདི་ན་ཡང་མ་དེ་ཚོ་གཞན་པ་ནམ་རྒྱུན་ང་ཚོ་འདི་ཡི་ཅན་བྱེད་ཡོད་ར། སོ་ཡ་ད་ཁྱོད་ཚོ་གར་ས་ཇུ་མ་ང་ལ་ཡ་མིག་ཤེལ་སྟོན་ད་ཅིག་གྱོན་ད་ཅིག་ད་ལས་མི་འདུག་ད་ལོ། སོ་རི་ལོ། ཉོ་རོགས་བྱེད་ལོ། ངས་ན་ཁ་ཐུག་དེ་ཀོན་ཊེག་བྱེད་ལས་ཀྱང་། ངས་ན་ཁོ་ལ་ཀོན་ཊེག་བྱེད་ཡ། ཞེས་པ་ང་ནི་ཡ་ར་མི་འདུག་སའི་ཛི་དེ་བྱེད་ལ་ས། མ་ད་ནི་རྒྱབ་ལ་སྐྲག་ཤོག་ད་ད་དེ། སྐྲག་ཤོག་ང་ད་ད་དེ་མིག་ཤེལ་ཌེ་ལི་ཝ་རི་མང་པོ་བྱེད་རོགས་ཡོད། ཁོ་རང་གི་ཌེ་ལི་ཝ་རི་ཨོན་སི་པོཊ་བྱེད་ད་ཡིན་ཅེ། ཡོད་ར་དེ་རམ་ཚང་མ་ཌེ་ལི་ཝ་རི་བྱེད་རོགས་ཡོད་དེ་ནང་འགྲམ་དེ་ངས་ཡང་ད། Wow, I like it so much. Thank you. ད་དེ་ཅར་ཇི་ཆ་ཉེ་ལ་ན། ཡ་ད་ཅར་ཇི་ཡ་ནི་ཨེབ་ལི་ཀེ་ཤན་ཌའུན་ལོཌ་བྱེད། ཨ་འདི་ད་ཡིན། བེད་སྤྱོད་བཏང་ན་ནི་ཧ་གོ་ར་ལབ་མ་ར་གོ་ནི་ལབ་གོ་ཆོག་ད་ཚང་མ་ལ། ཨ་ནི་ངས་ཅེ་ལ་ཡ་ཁྱོད་ཚོ་མི་འདུག་ཌའི་རེག་ཡ་སྐར་མ་ཏེས་ཡོད་ཤག་སང་ངས་ཌའི་རེག་མཉམ་དུ་ཡ་ཁ་ལ་རེ་དེ་ཁྱོད་ནི་ཡ་བི་ཌིའོ་ཏེས་ཅིག་ཡ་ཁྱོད་ཉིད་ཀྱི་ཡ། བེད་སྤྱོད་བཏང་ན་ཡོད་ཀྱི་ལོ་རེད། དེ་ཁྱོད་ཀྱི་ར་ཨེབ་ལི་ཀེ་ཤན་མེ་ཊ་ཌའུན་ལོཌ་བྱེད། དེ་ཀི་ལིག་གཅིག་གི་པར། ཀི་ལིག་སེ་ཀེན་གསུམ་བཞི་སེ་ཀེན་རེ་བི་ཌིའོ་རྒྱག་རེད། ཨན་ལོག་གཅིག་པར་གྱི་ལོག་དེ་མི་ལ་ཨེ་ཝར། ད་བཏང་ཡ་ཆེད་དུ་བི་ཌིའོ་རྒྱག་ཨེ་ཝར་བྱེད་ཆེད་དུ་རེད་ཡོ། དེ་སབ་ས་ཆེད་དུ་སང་ཉིན་གཅིག་ཤི་ན་འགྲོ་བ་ཟེར་འདི་ཁྱེད་ར་སྦྱིན་བདག་ཧང་སང་ཁན་ལ་ད་ངའི་སྦྱིན་བདག་ཡ་ཁ་ཚང་ནས་མི་གཅིག་གི་ཀ་ཡིན་གཅིག་གི་མིག་ཤེལ་འདི་ག་ལ་སྐོར་ལ་ས་སྦྱིན་བདག་ཧང་སང་ནས་ཨེ་འདྲ་ཡོད་རེད་ལ། ཉི་མ་ལ་ཀ་ལར་ཅན་ཆེད་ཡོང་དགོངས་དག་ཟེར་ཉི་མ་འོང་མི་འདུག་ཡང་ཀ་ལར་སེར་པོ་འདུག་དེ་སི་བྷ་རའུན་འདུག་ནང་རོ་པོ་ཆེད། ཨ་ནི་གཞས་ཉན་རེད་ཡོ། འདི་ང་ཚོ་སི་པི་ཀར་རེད་ཡོ། ཨ་ནི་གཞས་ཌ་བལ་ཀི་ལིག་ཨེར་པོཌ་འགྲོ་རེད། ཨེར་པོཌ་ལ་ཡག་རེད། ཨེར་པོཌ་ལ་ང་ཚོ་ཨེ་ནེ་ཤིན་སྐད་པ་རེད་མེད་ཡ། དེ་ལ་ཌ་བལ་ཀི་ལིག་བྱེད་ར། གཞས་ང་ཚོ་ཀོན་ཊོལ་བྱེད་པོས། ཨ་ནི་དེ་ཨེ་འདྲ་བྱེད་ར་གཞས་སྐད་ཆ་འགྲོ་རེད། ཨ་ནི་ཨེ་འདྲ་བྱེད་གཞས་སྐད་ཆུང་འགྲོ། ཧ་མ་གོ་ཉན་ཆེད་དུ་ལན་དེ་རྡོ་ཞིག་ལས་ཅོ། ང་ར་ལ་ཨོག་ལེ་མེ་ཏ་ཡོད་གི། ཞེས་པ་ང་ཞོ་ཁྱི་ལས་ཀ་བྱེད་ནི་མང་ཆེ་དེ་སྐད་འཕྲིན་འགྲོ་རེད། ཨེ་འདྲ་ཨེ་འདྲ་ཁ་ལག་འགྲོ་གོ་རེད་ཡ། ཨ་འདི་བི་ཌིའོ་རྒྱག་ར་ཨོ། ཨེ་འདྲ་བསམ་མེད་ཅོ། ཡིན་ན་ཡང་རྒྱ་ར་ཡིན་མིན་མ་ཟད་གློག་འདི་འདུག་ཡ། ང་ཚོ་ཀ་ལའིན་མང་ཆེ་འདིར་ཁ་ལག་རེད། དེ་ཀེམ་ར་དགོས་མེད་ཡོད་ཡ་ངའི་ཀླ་ཡན་ཚང་མ་ཡོད་དེ་ཅིག་ཡ་ལས་ཀ་བྱེད་མཁན་ཚོ་ཅིག་ཡ་ཨེ་འདྲ་ཕྲེན་ཆི་ཕྲའི་རྐྱང་རེད་ཚང་མ་འོང་ཅི་ནི། ད་ཆ་བྱེད་མཁན་ལས་དང་། ཡ། Thank you. དེ་སྐ་དེ་ཡ་དེ་ཀོ་ར་ཤུ། དེ་ཟ་ཨེ་པལ་འདྲ་བོ་འཛོ་ར་དེ་ཆ་ཞིག་དང་པོ་ཉིད་དེ་ཕུལ་ཆགས་ཤོར། ཡ། ཨ་མ་ཡིན་ན་རྟག་པ་ཅ་ཆིན་འདིར་གི། ད་མེ་ཊ་ཌའུན་ལོཌ་བྱེད་ལོ་ཨེ་པི་ལི་ཀེ་ཤན། ཡ། Thank you. ཁོ་རང་ཚོ་སི་པོར་ཊི་སི་དེ་གང་ཡང་དགོས་གི། ད་དེ། ང་ལ་ད་ཡོད་སི་པོར་ཊི་རང་། ཀན་དེ་ཆི་ཆི་བོ་རེད་ལ་ཡིན། ཡ་ཡ་ད་རིང་ང་ཚོ་བི་ཌིའོ་ད་ག་རང་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་ན་བྱེད་ཐུབ་ན་མ་བྱེད་རེད་ཆི། ང་ལ་ཅིག་རེད། ཨ་ཅེ་མ་ཉིན་ནུ་ཐུག་གོ་ད་ད་ནི་ཁོ་རང་ང་བ་ཇེཊ་ཁོ་རང་མི་འདུག་ཆང་ས་ཚང་མ་ཚར་བཅུག་བྱས་ཨ་ནི་གཞི་ནས་གིཕ་སྤྲད་ན་སྤྲད་བ་པེ་ཤ་གཞན་པ་ཅིག་བསགས་ནས། ད་ད་བ་ཇེཊ་ཆང་ས་རང་ཆེད་དུ་རེད་འགྲོ་སོང་ཡོད་ཆེན་པོ་དེ་ཡ། ད་ངས་འོ་འདི་སུ་ངེད་ཀྱི་ཆང་ས་ཅིག་སྐོར་གང་ག་ངེད་ཀྱི་ནེག་སི་ཊི་བི་ཌིའོ་ཅིག་ལ་ལབ་གོ། ཨ་ནི་གར་གར་པི་རི་པ་རེ་ཤན་གར་གར་ཚར་ཚར་ཡོད་མེད་དང་ནི་བི་ཟ་སྐོར་དང་ཚང་མ་ངེད་ཀྱི་ལབ་བཞག་གོ། ཡ། ད་ལོ་ཀོན་ཊི་ནིའུ་ཡོད་མ་རེད་ད་འདི་རྗེས་ལ། ཡ་འདི་རྗེས་ལ་ཡོད་ཡོད་ད་ཡིན་ན་འདི་མཉམ་དུ་ལབ་བཞག་ཡ། ཡ་ནི་bye bye, till then take care. ཅི་མ་ཉིན་ཐུག་གོ། Love you. Okay, so ད་འདི་ང་རེད། བི་ཌིའོ་ཨེ་ཌིཊ་བྱས་ཡིན་པ། ཀེམ་ར་ཁ་ཚང་ནས་འདི་བྱས་ར་མ་སོག་པོ་ཞིག་བསྐྲུན་ཡིན། འདི་ག་རེད་པ། So yeah, ད་ང་ཉལ་ཡིན། Good night. Like, share, subscribe བྱེད་མིན་ན་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མ་ཉིན་ཐུག་གོ། Till then take care. དེ་བི་ཌིའོ་གི་དེ་གློག་ཨེ་འདྲ་འབར་དེ་དང་མི་ཧ་གོ་ཡ་ཆེད་དུ་འབར་དེ་ནི་གེ་ཡོད་ཟེར། ཡ་ཡ། Bye bye.